ལེགས། བྱམས་པ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བྱམས་པ་ལགས་སོ། The platform is all yours. གསུང་རོགས། ཡིས་ཀ་ཡིས་སྙིང་རྗེ་བསོད་ནམས་ལྟད་མོ་ཚེ། ཨ་ནི་ད་བསྟན་ཟླ་བ་འགྲོ་ང་གཉིས་ཆ་བཞག་ན་ཨ་ནི་ང་གཉིས་ཆུང་ཆུང་ནས་ནི་གྲོགས་མོ་རེད། ང་གཉིས་བེ་སི་མེཊ་རེད། ང་གཉིས་ཆའིལ་ཧུཌ་ཕེ་རེན་ཌི་རེད། ང་ཚོ་གཅིག་གཅིག་ཕར་ཚུར་ཨ་ནི་ད་ཕྱི་གསལ་ནང་གསལ་ངོ་ཤེས་མཁན་གྱི་ཨ་ནི་ང་གཉིས་གྲོགས་མོ་གཅིག་རེད་ལབ་ནས་ཞུ་ཡ་ཡིན། ཐེངས་དང་པོ་དེ་ལ་ཨ་ནི་ངའི་མིང་ལ་བྱམས་པ་ལགས་སོ་ཟེར་གྱི་ཡོད། ང་ད་ཧྥ་རན་སི་ལ་གནས་སྡོད་བྱེད་མཁན་བུ་མོ་ཞིག་ཡིན། ཨ་ནི་ད་ཁ་སང་ད་ནང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་གནས་ཚུལ་མང་པོ་ཅིག་ཡར་འཁྲུག་མར་འཁྲུག་འགྲོ་ནས་མི་མང་པོ་ཅིག་ཀླད་པ་ལ་ད་ཅིག་གི་ག་ལབ་དགོས་རེད། ང་ཚོ་བོད་པ་ནང་ལོགས་ཆ་བཞག་ན་རི་བོང་ཅལ་འདྲོགས་ལབ་ན་ཆུ་ནང་ལ་ག་རེ་རྡོ་ཞིག་ཟགས་ན་ལྕགས་ལས་དེ་ཚང་མ་མི་ཚང་མ་འདྲོག་འགྲོ་ཡ་ཅིག་ཡ། འོ་དེ་ནང་བཞིན་གནས་ཚུལ་མགོ་ཚོས་ལ་མ་ཚོས་ལ་མི་མང་པོ་ཅིག་ཡར་བཤད་མར་བཤད་བྱས་ནས་ཨ་ནི་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ནང་ལོགས་ལ་བརྡབ་གསིག་བཟོས་ནས་འཁྲུག་འགྲོ་གི་འདུག་བྱས་ཙང་ཨ་ནི་ང་རང་ཚོ་ག་རེ་ཞུ་ཡ་ཡིན་ལབ་ན། ཁ་སང་ད་ང་རང་ཚོ་བོད་ད་ག་རེ་ཟེར། ང་ཚོས་འདི་ལབ་དགོས་མ་རེད། ཨ་མདོ་ཅིག་ཟེར་བྱས་ལབ་དགོས་མ་རེད། ཁམས་པ་ཅིག་ཟེར་བྱས་ལབ་དགོས་མ་རེད། དབུས་གཙང་ཅིག་ཟེར་བྱས་ལབ། ང་ཚོ་ཨ་ནི་རྒྱ་ཆེ་བའི་ད་བོད་རིགས་སྤུན་ཟླ་ཅིག་གི་མི་གཅིག་གི་སྲོག་འགྲོ་ཤག་འོ་དེ་བྱས་ནས་ཨ་ནི་ད་ང་རང་ཚོ་མི་གཅིག་གི་སྲོག་འགྲོ་དུས་ཙམ་པ་ལ་ཨ་ནི་ད་དེ་སྲོག་ལས་སྲོག་འཇལ་དུས་ཙམ་པ་སྲོག་དེ་ང་ཚོ་གལ་ཆེན་པོ་ག་ཚོད་ཡིན་པ་མི་ཚང་མ་གིས་ཧ་གོ་གི་རེད། བྱས་ཙང་ད་ཁ་སང་ང་ཚོ་གི་མི་དེ་གི་ནོར་འཁྲུལ་རེད་དང་འོ་ག་འདྲ་ཤི་བའི་ཤི་སྟངས་དང་དེ་འདྲ་གི་ལབ་ན་ད་ནིའུ་སི་གི་ཐོག་ནས་བཤད་ན་ཡོད་ན་ནིའུ་སི་གི་ག་རེ་ལབ་ལབ་ན། འོ་དང་པོ་ངས་དང་པོ་དེ་ལ་ངས་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན། ཁ་སང་ང་ཚོ་ཧྥ་རན་སི་གི་ཟ་ཁང་འདི་གཏོར་དགོས་པའི་དགོས་པ་རྒྱུ་མཚན་དང་ག་འདྲ་བྱས་ནས་གཏོར་སྟངས་གཏོར་ལུགས་འགྲོ་སྟངས་འགྲོ་ལུགས་འོ་འདི་གསལ་པོ་གསལ་རྐྱང་ཅིག་མར་འགྲེལ་བཤད་རྒྱག་ན་བསམ་བྱུང་། འདི་སྒང་ལ་གཏམ་སྙན་གྲགས་བྱུང་ཡ་དང་ཅིག་སོ་སོ་ལ་མིང་ཡོད་ཡ་དང་ཅིག་སོ་སོ་ག་ལབ་དགོས་རེད་ད་ཅིག་ཡག་པོ་འདུག་ཡག་པའི་ཡག་ཐོག་དང་ཅིག་སྟོན་ཡ་ཆེད་དུ་སླེབས་མེད། འདི་དང་པོ་དང་ཤོས་དེ་ལ་ཨ་ནི་གསལ་བསྒྲགས་བྱས་ཡིན་ད་ལ་རེད་བ། བསྟན་ད་ཨ་མི་ཁ་ཤས་ལབ་ཀྱི་ར་ཨ་མོ་རང་ཡག་ཐོག་ཞེ་པོ་བྱེད་ཅིག་སླེབས་ནས་ཨ་ནི་དང་ལ་དེ་ནས་སླེབས་སོང་ལབ་ད་འོང་དེ་བྱས་ནས་འདི་ནམ་ཡང་མེད། ང་ལ་ར་ཡ་ཨ་ན་ཞག་པོ་ཅིག་མེད། དེ་ལས་མང་མགོ་ལ་རྡོ་ཟེར་ཡ་ག་ཅིག་ལས་ཀ་ཅིག་ཡིན་གྱི་རེད། རྡོ་ཡིན་ནའི་རྡོ་ཅིག་ཟེར་བ་ཡིན་ནའི་ཁྱད་པར་མི་འདུག་ཡིན་ནའི་གནས་ཚུལ་འདི་གཙང་མ་གཙང་རྐྱང་བཟོས་ནས་ང་ཚོའི་བོད་པ་དེ་ཚོ་ཕྱི་གཏོང་བྱུང་ན་འདི་ང་ཚོའི་ངའི་བསམ་དོན་ཡིན། ངས་དང་པོ་དང་ཐོག་དེ་ལ་འོང་དེ་ལ་ཡིན་ར་དེ་འདྲ། ཨོ་ཁེ། སོ་ཁ་སང་ང་ཚོ་ག་ཅིག་ཨ་ནི་ད་ག་ལོ་རེད། རང་དབང་སྒེར་ལངས། གཞོན་ནུའི་རང་དབང་སྒེར་ལངས་ཞུས་ན་འགྲིག་གི་རེད། ཨ་ནི you can say བོད་པའི་ད་ག་རེ། ཨིན་ཇི་ཐོག་ནས་ཞུས་ན་ག་ལེ་རེད། དེ་social activist ལབ་ན་རེད། youth movement ལབ་ན་རེད། འོ་འདི་དེ་འདྲ་ཞིག་བྱུང་རྒྱུ་རེད། youth movement དང་social activist དེ་ག་དུས་ཆགས་ཀྱི་ལབ་ན། ག་དུས་ཆགས་ཀྱི་ལབ་ན་མི་གཅིག་གི་ཨ་ནི་སེམས་དང་ཨ་ནི་འཚོ་བ་ལ་ཨ་ནི་དཔེ་ཤུགས་ཆེན་པོ་ཅིག་ཤུགས་རྐྱེན་ཐེབས་དུས་ཙམ་པ་མི་དེ་ཚོ་རང་དབང་མེད་པ་སུ་གང་ཅིག་བཀག་ཐུབ་མ་ཐུབ་པའི་དེ་རང་བཞིན་གྱི་ཡོད་ད། དེ་social movement ལབ་ན་གཞུང་གིས་ཡང་གལ་དགོས་ཅིག་བྱེད་ཐུབ་མ་རེད། ག་ལ་འདི་མི་གཅིག་གི་འཚོ་བ་ཅིག་རེད་བ། མི་གཅིག་གི་feeling ཅིག་དེ་ཚོ་འོང་དེ་བྱས་ནས་ད་ཁ་སང་ང་རང་ཚོ་འཛོམས་ཡོད་མཁན་གྱི་མི་ཟླ་ཕལ་ཆེར་ད་ག་ཚོད་ནས་བརྒྱ་གྲངས་འཁོར་ནས་མི་གཅིག་སླེབས་ཡོད་རེད། མི་ཟླ་བརྒྱ་གྲངས་ཡོད་རེད། དེ་ང་རང་ཚོ་ཁོ་གཉིས་དེ་ན་སུ་གང་ཞིག་ལ་ཨོ་president དང་vice president དང་secretary དང་ལབ་ནས་དེ་སུ་གང་ཞིག་མེད། ཨོ་གཡས་གཡོན་ནས་donation སློང་ནས་ཨོ་སྒོར་མོ་ལྔ་ཞིག་སྤྲད་རོགས་བྱེད། གསུམ་ཞིག་སྤྲད་རོགས་བྱེད། ང་ཚོ་ཨོ་དེ་སྐད་རྒྱག་ག་འགྲོ་གི་ཡིན་ལབ་ནས་འགྲོ་ཡོད་མ་རེད། འོ་དེ་འགྲོ་སྟངས་འགྲོ་ལུགས་ག་ལབ་ན་བུ་མོ་གཅིག་ཡོད་རེད། མིང་བཤད་དགོས་ཡ་གལ་ཡོད་མ་རེད། ང་རང་ཡིན་ན་དངོས་གནས་བཤད་ན་མིང་བཤད་ཡ་འདོད་པ་མེད། ད་social media platform ཅིག་སླེབས་དུས་ཙམ་པ་ཨ་མོ་མིང་བཤད་མོ་རང་བློ་ཁོག་མི་འདུག་ཨ་མོ་རང་མིང་བཤད་ཡི་མི་འདུག་ལབ་ན་འོ་དེ་མ་རེད་ད། མི་ད་ང་ཡིན་ན་གདོང་ཁྱེད་རང་ཚོ་གདོང་དང་གདོང་མཐོང་འདོད་ཡོད་ར། འོ་ཕྱིན་ཁྱེད་རང་ཚོ་ད་ང་ངོ་ཤེས་ཀྱི་ཡོད་རེད། ནི་ངའི་མིང་གཞན་པ་མིང་བཀྲམ་གྱི་མ་རེད། མིང་བཤད་དགོས་ཡ་གལ་ཡོད་མ་རེད། བུ་མོ་གཅིག་ཡོད་ད། བུ་མོ་གཅིག་in her 20s མོ་རང་ཡ་ལོ་20ནང་ལོགས་ཡིན་གྱི་རེད། early 20s ཡིན་ན་late 20s ད་ལོ་27 28བུ་མོ་གཅིག་ཡིན་གྱི་རེད། མོ་གིས་མོ་རང་གིས་འགན་འཁྱེར་ནས་བོད་པ་འཛོམས་ཀྱི་ཡོད་མེད་ལ་མ་ལྟ་ནས་མི་འདི་འགྲོ་ཟེར་མཁན་གྱི་ཚོགས་པ་གཅིག་ཅོ་ཅོ་གཅིག་གིས་བཙུགས་ཤག་འོ་དེ་ན་མི་500ལྷག་ཅིག་ཡོད་རེད། དེ་ནང་ལོགས་ལ་ག་ལབ་ཡིན་ན་ཁྱེད་རང་ཚོ་འགྲོ་མཁན་ཡོད་ན་ས་ཆ་ད་ལྟ་བོད་པ་བསད་ས་དེ་ལ་འགྲོ་མཁན་ཡོད་ན། དེ་ང་ཚོ་གིས་ཁྱེད་རང་ཚོ་ལ་བྷ་སི་གཅིག་གླ་བཞག་ཡོད། ཆུ་ཚོད་དེང་ད་གམ་ལ་འགྲོ་གི་ཡོད་ལབ་ནས་ང་ཚོ་ད་ཆུ་ཚོད་9པ་ཟིན་ད་ང་དགོང་དག་ཅིག་ང་རང་གྲོགས་མོ་ཅིག་མེ་སེ་ཇི་སླེབས། འགྲོ་གི་ཡིན་པས་ཟེར་ར། གནས་ཚུལ་ག་འདྲ་ཡིན་ཧ་མ་གོ། ཨ་ནི་འཆར་གཞི་ག་རེ་ཡོད་ཧ་མ་གོ། ཡིན་ནའི་ང་ཚོ་བོད་པ་ཅིག་བསད་ས་གི་ས་ཆ་དེ་ལ་ང་ཚོ་འགྲོ་དགོས་འདུག་འགྲོ་གི་ཡིན་པས་ལབ། དེ་ནས་ང་ཚོ་གིས་རེད་འགྲིག་གི་རེད་ད། མི་མང་པོ་འགྲོ་མཁན་འདུག་ན་འགྲོ་དང་འགྲོ་ཟེར་ནས་འགྲོ་གི་རེད་ལབ། དེ་ང་ཚོ་ཞོགས་ཀས་ཆུ་ཚོད་9པ་གཡས་གཡོན་དུ་བ་ལ་བོད་པ་མང་པོ་ཨོ་འཛོམས་ཤག་དེ་འཛོམས་མི་འདུག་བསམ་པ་ཨ་ནི་བུ་མོ་དེ་གིས་བྷ་སི་གཉིས་གཏོར་ཤག་ར། བྷ་སི་གཉིས་སིཊ་བྷ་སི་རེ་རེ་ལ་སིཊ་63་རེ་གསུམ་ཡོད་པའི་བྷ་སི་གཉིས་གཏོར་ཤག་བྷ་སི་གཉིས་གཏོར་བུ་མོ་དེ་གིས་འགྲོ་སོང་དང་རྫས་ཡོད་མ་རེད་ད། མི་མང་ཡོད་ན་མོ་རང་གྱོང་རག་ཡོད་མ་རེད། དེ་བསམ་བློ་བཏང་ཡོད་མ་རེད་ད། ཨོ་ད་ཅིག་འགན་ཞིག་འཁྱེར་དགོས་འདུག་ང་གཞོན་སྐྱེས་ཅིག་ཡིན། དེ་གནས་ཚུལ་དེ་ཚང་མ་ས་ཀྱང་ར་སྤྲོད་ཞིག་དགོས་འདུག་འོ་དེ་བཞིན་འགྲོ་གི་ཡིན། འོ་དེ་ལ་བསམ་བློ་བཏང་ནས་མོ་བྷས་གཉིས་གླས་རེད། ང་ཚོ་སྒུག་སྒུག་སྒུག་ཆུ་ཚོད་9་པ་ལ་སྒུག་ནས་མི་ཕྱེད་ཀ་བྷས་ཕྱེད་ཀ་གང་ཚར། དེ་ནས་མི་མང་པོ་ཅིག་མེ་སེ་ཇི་སླེབས་ཡོང་རེད། ང་ཚོ་ཏིས་སྒུག་རོགས་བྱེད། ང་ཚོ་ཐག་རིང་པོ་ནས་ཡོང་གི་ཡོད། ང་ཚང་མ་ཡོང་གི་ཡོད་ཡོད་ཡོད་ལ། 11་ཕྱེད་ཀ་ཏག་ལ་ནས་ང་ཚོ་ཐོན། ཐོན་ཆུ་ཚོད་4་ད་ལམ་ཁ་ལ་པོ་སི་དང་ད་གོང་ཁ་ལ་བ་སེན་ད་ཇ་བཏུང་ཡ་ད་ཀོ་ཧྥི་བཏུང་ཡ་བ་སེན་བརྩིས་ནས་ཕར་ཆུ་ཚོད་4་ཚུར་ཆུ་ཚོད་4། ཨོ་ཁེ། ད་ང་ཚོ་ཕ་གི་ལ་ཆུ་ཚོད་ཡོད་ཆུ་ཚོད་3་དང་ཕྱེད་ཀ་ཟེར་བ་ལ་ཕ་གི་སླེབས། མི་15་ཕྱིན་གོ་ཡིན། དང་པོ་ཕ་གི་ལ་ཁོང་ཚོ་སྒུག་བསྡད་ཡོད། ཡིན་ནའི་ཁོང་ཚོ་ལ་ང་ཚོ་ཕ་གི་མ་སླེབས་བར་དུ་ཁྱོད་ཚོ་ཨེན་ཊི་རི་བྱས་ནས་གལ་སྐུ་ཅིག་མ་བྱེད། པུ་ལིས་ཨེ་ཊེན་ཤན་སླེབས་ན་ང་ཚོ་མི་མང་པོ་དེ་འཛོམས་ནས་ཕ་གི་ལ་འཛོམས་ནས་འཛོམས་རྒྱུ་དེ་འཕྲོ་བརླག་འགྲོ་གི་རེད་ལབ། དེ་བཞིན་ད་ང་ཚོ་དང་པོ་བྷས་ནང་ཡོད་བསམ་པ་ལ་ཚང་མ་སོ་སོ་ལྷོད་ལྷོད་བྱེད། གཟབ་གཟབ་བྱེད། སུ་ཡིན་ནའི་ཚོར་བ་ཤུགས་ཆེན་པོ་ཡོད་རེད། ཚང་མ་སེམས་པ་སྐྱོ་བསྡད་ཡོད་རེད། ན་ཟུག་ཤུགས་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་སོ་སོ་ཀོན་ཊོལ་བྱེད་ཡ། ང་ཚོ་ག་ཚོད་ཀྱི་ཝའི་ལེན་སི་བྱེད་མ་དགོས་ཞུ་ན་མ་བྱེད་གོ་ཨ་ལབ་འགྲོ། ཨོ་ཁེ། ཕར་འགྲོ་ཕ་གིར་འགྲོ་ཚང་མ་འགྲོ་ཚར་ཚར་དུས་ཙམ་པ་ལ་སླེབས་ཙང་ང་ཚོ་འགོ་ཁྲིད་མཁན་ཡོད་མ་རེད། ང་ཚོ་ཚང་མ་ལི་ཌར་མེད་དུས་ཙམ་པ་ག་རེ་བྱེད་དགོས་ཡ་ཧ་མ། ཨོ་ཁེ། དང་པོ་མི་ཁ་ཤས་ཀྱིས་ཨོ་ང་ཚོ་ཞལ་འདོན་སྐྱོར་དགོས་ལབ། མི་ཁ་ཤས་ཀྱིས་ང་ཚོ་སི་ལོ་གན་རེས་བྱེད་དགོས་ལབ། དེ་ལི་ཌར་མེད་དུས་ཙམ་པ་ད་ཅིག་དཀྱིལ་མ་ནས་མི་མང་ནང་སུ་སྐད་ཤུགས་ཆེ་ཡོད་ན་དེ་དང་པོ་ཐོན་དགོས། ད་ང་ནི་སློབ་གྲྭ་ནས་དང་པོ་ནས་ཅིག་ཁྱེད་རང་ཧ་གོ་གི་རེད། ཁམས་ཚན་འགན་འདྲ་བོ་ཞིག་ཁྱེར། ཧོ་སི་ཊེལ་འགན་འདྲ་བོ་ཞིག་ག་ཡིན་ན་ང་འགན་འཁྱེར་དེ་ཉིད་ཅིག་ཡིན་ར། དེ་རང་བཞིན་གྱིས་ང་སྐད་ཆེན་པོ་ཡོད་དུས་དེ་རང་བཞིན་གྱིས་ཐོན་ཤོར། དེ་འགྲིག་གི་རེད། ང་རང་ཚོ་སི་ལོ་གན་རེས་བྱེད་དགོས་ལབ། ཨ་ནི་སི་ལོ་གན་རེས་བྱེད་དགོས་ལབ། ང་ཚོ་སི་ལོ་གན་རེས་བྱེད་ཏིས་དེབ་དང་ང་ཚོ་ཁ་ལ་འབོད་སྒྲ་རེད་ར། ཡང་སི་ལོ་གན་རེས་བྱེད་ན་བོད་པ་དེ་བོད་སྐད་ཤེས། བོད་པ་བུ་མོ་དེ་བོད་སྐད་ཤེས་མི་འདུག་ལབ་ར། འབོད་སྒྲ་འབོད་འདེབས་ད། ང་ཚོ་མི་བསད་བཞག་ང་ཚོ་ལ་ཨ་ནི་ང་ཚོ་ལ་ཐོབ་ཐང་དགོས་ཡོད། ང་ཚོ་ལ་ཨ་ནི་གསར་འགྱུར་དྲ་ལམ་གྱི་ཨ་ནི་དྲང་བདེན་དགོས་ཡོད། གསར་འགྱུར་དྲ་ལམ་ནང་ག་རེ་བཀོད་བཞག་ལབ་ན། རྒྱ་མི་ཡིས་རྒྱ་བསད་བཞག་ལབ་འདུག་མི་ཤེས། རྒྱ་མི་གིས་བོད་པ་བསད་འདུག་ལབ་ནས་བྲིས་མི་འདུག་དེ་ང་ཚོ་ལ་མཐོང་ཆུང་རེད། ང་ཚོ་ལ་བོད་པ་གི་མི་རིགས་ཀྱི་ལ་མི་རིགས་ཀྱི་ད་ཁ་ལོ་ངོ་རིས་དེ་ངོ་བོ་དེ་རྒྱ་མི་གིས་གང་བསད་པའི་བསུབ་པའི་སྒང་ལ་ཨ་ནི་མི་ཌི་ཡ་པི་རེ་སི་དེ་གིས་བསུབ་བཞག་བྱས་ཙང་མི་ཌི་ཡ་པི་རེ་སི་དེ་གིས་ང་ཚོ་གི་དང་པོ་ཁོ་རང་ནི་ཊི་བེ་ཊན་ཨའི་ཌེན་ཊི་ཊི་མེད་པའི་སྒང་ལ་མེད་པ་བཟོས་འདུག་འོ་དེ་ང་ཚོ་དཔེ་སེམས་ལ་ཨ་ནི་ཤུགས་ཆེན་པོ་ཅིག་གི་ན་ཟུག་ཕོག་བྱུང་། གཉིས་པ་དེ་ལ་ང་ཚོ་མི་བསད་རྒྱུ་དེ་མིའི་མཐོང་ལ་བརྩིས་མི་འདུག་མི་བསད་རྒྱུ་དེ་གད་སྙིགས་འགྲམ་ལ་གཡུག་འདུག་མི་གད་སྙིགས་གཅིག་གི་མཐོང་ལ་གཡུག་འདུག་བྱས་ཙང་འོ་དེ་འདྲ་བྱས་ནས་ད་ང་རང་ཚོ་ལ་དཔེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། འོ་དེ་འདྲ་ལ་ནས་ད་ང་ཚོ་གི་ད་འབོད་སྒྲ་འབོད་དེར། འབོད་སྒྲ་འབོད་དུས་ཙམ་པ་ད་ཅིག་ཡུལ་མི་མི་མང་པོ་ཅིག་ཕར་འགྲོ་ཚུར་འགྲོ་འགྲོ་དེ་ད་ང་ཚོ་མི་ཁ་ཤས་ཅིག་ང་ཧྥ་རན་སི་ལ་ཡུན་རིང་པོ་ཞིག་འགྲོ་གི་མེད། སྐད་ཆ་ལ་པ་རེ་ཤེས་ཀྱི་ཡོད། དེ་ཨིན་ཇི་ནང་ནས་རྒྱ་ནས་རྒྱབ་དེ་ཨ་ད་རོགས་པ་ཁ་ཤས་ཡོད། ཁོང་ཚོ་ཁོ་རང་ཚོ་ཧྥ་རན་སི་ཤེས་ཀྱི་ཡོད་ནའི་རེད་མེད་ནའི་རེད། སྐད་ཆ་ལ་ཕྲན་བུ་ཤེས་ཀྱི་ཡོད། ཡུལ་མི་ཚང་མ་ལ་འགྲེལ་བཤད་རྒྱབ། ང་རང་ཚོ་དེ་ལ་ཡོང་དགོས་པའི་དགོས་པ་རྒྱུ་མཚན་འདི་ཡིན་ད། དེ་འདྲ་དེ་འདྲ་དེ་ལ་འགྲོ་གི་ཡོད་ལབ། ཨ་ནི་སློབ་གྲྭ་ཕྲུ་གུ་མང་པོ་ཞིག་འཛོམས། སློབ་གྲྭ་ཕྲུ་གུ་ལ་ལས་བཟང་ཕོང་ཨ་ང་རང་ཚོ་ཕྲུ་གུ་ཆུང་ཆུང་ཚོ་དེ་ལ་ག་རེ་བྱུང་རེད། ཡང་ཕྲུ་གུ་དེ་ཚོ་མི་ལ་ང་ཚོ་ཨེ་ཤི་ཡན་མི་དེ་ཚོ་སྡུག་ཅག་མཐོང་གི་རེད་བ། དང་པོ་ཁོང་ཚོ་ལ་འགྲེལ་བཤད་རྒྱབ། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་དང་ནང་མི་ཁྱིམ་ཚང་ཁྱིམ་མཚེས་དེ་ཚོ་ལ་འགྲེལ་བཤད་རྒྱབ་ཤོག་ཨ། ཁྱེད་རང་ཚོ་དེ་ལ་ག་རེ་འགྲོ་གི་ཡོད་མེད་འདི་ག་རེ་བྱེད་དགོས་ལབ་ན། འདི་ནང་ལ་ཡོད་རྒྱུ་སྦྱིན་བདག་བུ་དེ་གིས་ཨ་ནི་མི་གཅིག་བསད་ཡོད་རེད། ཁོ་རང་ཚོ་ལས་ཀ་བྱེད་མཁན་མི་གཅིག་བསད་ཡོད་རེད། མི་བསད་རྒྱུ་དེ་ཨ་ནི་ཤི་ནོ་བ་མ་རེད། རྒྱ་མི་མ་རེད། ཨ་ནི་བོད་པ་མི་གཅིག་བསད་ཡོད་རེད། བྱས་ཙང་བོད་པ་མི་དེ་ལ་བསད་རྒྱུ་དེ་ལ་ང་ཚོ་དྲང་བདེན་རག་མི་འདུག་ཁོ་མི་གི་མི་བསད་པ་མ་ཟད་བསད་རྒྱུ་དེ་ཁོ་གད་སྙིགས་ནང་ལ་གཡུག་བཞག་མ་ཟད་ཁྱེད་རང་ཚོ་གི་ལོ་ཀལ་མི་ཌི་ཡ་པི་རེ་སི་ནང་ལ་ང་ཚོ་མི་གཅིག་བསད་འདུག་ལབ་ནས་བོད་པ་ག་ཅིག་མིང་ཨའི་ཌེན་ཊི་ཊི་མི་འདུག་དེ་བྱས་ནས་ང་ཚོ་འོན་ཏེ་ཕའིཊ་བྱེད་ག་ལ་ཡིན་སྐུ་མཁྱེན། ཁྱེད་རང་ཚོ་ང་ཚོ་རྒྱབ་སྐྱོར་བྱེད་རོགས་གྱིས་ལབ། དེ་འགྲིག་རེད་ལབ། ཕྲུ་གུ་ཚང་མ་འགྲོ་སོང་། ཕྲུ་གུ་དེ་ཚོ་འགྲོ་བཀང་སོང་། ཡུལ་མི་ཚང་མ་མང་པོ་དཔེ་སླེབས། དེ་དཀྱིལ་མ་དེ་ང་ཚོ་དེ་སྐད་སྒྲ་འབོད་སྒྲ་བྱེད་དུས་ཙམ་པ་ཕ་གི་ཅོ་ཅོ་དེ་གིས་ད་མི་ད་ཤི་འགྲོ་མཁན་མི་དེ་ག་ཅིག་ཁྲག་དེ་མཐོང་། ཕ་གི་རྡོ་གསུམ་སྤུངས་བཞག་རྡོ་གསུམ་འདི་བྱས་ནས་སྐོར་ར་རྒྱག་ཁྲག་དེ་སྐམ་ནས་ཕར་སེར་པོ་འགྲོ་ཆགས་དེ་ཤག་སེར་པག་པག་འགྲོ་ཆགས་དེ་ཤག་ར། ཨ་ནི་མཆོད་མེ་ཡན་ལག་འགྲོ་གསུམ་སྤར་འདུག་ཨ་ནི་མེ་ཏོག་གཅིག་གཉིས་ཕུལ་ཤག་ད་མི་སྔོན་ལ་དང་པོ་དེ་ལ་ཞལ་འདོན་སྐྱོར་ནས་འགྲོ་མཁན་ཁ་ཤས་ཤིག་འོང་དེ་ཚོ་གིས་ཕུལ་ཡིན་ཟེར། དེ་དེ་འདྲ་ལྟ་ཡིན་དུས་ཙམ་པ་ལ་ང་ནི་ཕ་གིའི་ཁྲག་དེ་མཐོང་ཡོང་དུས་ཙམ་པ། སྣ་སྐྱེ་ས་ཡ་མིག་ནས་མིག་ཆུ་ཁ་རེ། ལག་པ་བ་སྤུ་ཚང་མ་ནི་སེང་ཆེ་བཟང་པོ་ཞིག་ན་ཡོད། ཨ་ནི་ངས་ང་དུས་གཏན་བ་སྤུ་སེང་ཆེ་ཅོ་ཅོ་ཅིག་ཡིན་ན་ད་ཇོ་ཤ་རྣམ་པ་འདི་ལས་ནི་ཚར་རེད་དེ་འགྲིག་གི་མ་རེད་ར། ང་རང་ཚོ་འདི་ཅིག་བྱེད་ཤེས་ན་མི་ཤེས་འགྲིག་གི་མ་རེད། ང་ཚོ་སྐད་འདི་འདྲ་རྒྱག་བསྡད་པ་ཡིན་ན་མི་སུ་གང་ཅིག་ང་ཚོ་ཡ་བྱེད་ཀྱི་མི་འདུག་ཨ། ད་ང་རང་ཚོ་གི་གལ་སྲིད་ཅིག་གཏོར་ཡོད་ཅག་བྱས་ཡོད་ན་ཡང་ང་རང་ཚོ་གི་ད་འདི་ང་རང་ཚོའི་ཐོབ་ཐང་རེད། ག་ལ་ན་ང་ཚོ་ལ་ད་ལྟ་དྲང་བདེན་ཐོབ་མེད་པའི་རྐྱེན་གྱིས་འདི་ང་རང་ཚོའི་ཐོབ་ཐང་རེད། འདི་ང་ཚོ་བྱེད་དགོས་ལ། ཅོ་ཅོ་འདི་ཀ་ཀ་ད་ལགས་སི་ལ་ཅོ་ཅོ་འདི་ཤོར། ཅོ་ཅོ་འདི་རྒྱུག་པ་ཁྱེར་ནས་བཏར། དེ་ནི་ཕོ་གསར་གཡས་གཡོན་ཁ་ཤས་ཀྱིས་ཕ་ནས་བཏར། དེ་ནི་ངས་སྐད་རྒྱག་ཡ་ད་ཆགས་པའི་ཞོར་ནས་རེད། ཆགས་པའི་ཞོར་ནས་ཚང་མ་ཤོར། སོ་སོ་སོ་ག་རེ་བྱེད་ནས་བྱེད། ཡིན་ནའི་གཡས་དང་གཡོན་མི་མང་འདི་ཧྥ་རན་སི་གི་ཅ་ལག་དང་པོ་རོ་པར་ཊི་ཚོ་ལ་གཏོར་བཤིག་བཏང་མ་ཡོང་ཟེར། ད་དེ་གཡས་དེ་ལ་མོ་ཊ་བཟོ་ས་ཀར་གི་ལ་སི་ལ་ང་ཚོ་མོ་ཊ་ཤེལ་སྒོ་བཟོ་ས་ཅིག་འདུག་ཚོང་ཁང་འདི་ལ་ཐུག་ཐུག་བཏང་ཡོད་མ་རེད། གཡོན་དེ་ལ་ཚོང་ཁང་གཞན་པ་ཞིག་འདུག་ད་ཁོ་རང་ཚོ་རྒྱ་མི་ང་ཞིག་མེན་པ་འགྲོ་འོང་འདི་ལ་གད་སྒོ་གཏོར་བཤིག་བཏང་ཡོད་མ་རེད། འདི་ཚོ་ལ་རྒྱ་མི་རྒྱ་གང་ཟ་ཁང་གི་རྒྱབ་ལ་ཡང་ཧྥ་རན་སི་ཟ་ཁང་གསུམ་ཡོད་རེད་ལ་ཚོ་ལོ་གོ་བུ་མོ་ཞིག་ ང་ཚོ་ཨིན་ཕོར་མེ་ཤན་ཚང་མ་ཞིབ་འཇུག་བྱེད་ཀྱི་ད། ཨོ་ཁེ། དེ་འདྲ་ཡོད་ན་ང་ཚོ་མེ་སྤར་བ་ཡིན་ན་ཡུལ་མི་ལ་ཡང་ཚབས་ཆེན་པོ་ད་གནོད་སྐྱེལ་སོང་བ། འོ་བྱས་ནས་འོ་འདི་མེ་སྤར་ཡིན། ད་དེ་འདྲ་བྱས་ནས་བཅག་བཅག་བྱས་ཕྱི་ལོགས་ཚང་མ་ཆག་ཚར་ཡོད། ཕྱི་ལོགས་ཚང་མ་ཆག་ནས་ད་ནང་ལོགས་མ་འགྲོ། ནང་ལོགས་འགྲོ་ན་ང་རང་ཚོ་མི་གི་ཡོང་རྒྱུ་མི་ཚང་མ་སོ་སོ་འགན་བདེ་འཇགས་སོ་སོ་འགན་འཁྱེར་ལས་ར། སོ་སོ་འགྲོ་སོང་བཏང་སོ་སོ་འགན་འཁྱེར་ལས། གཞུང་ལ་འགན་ཁུར་ཞིག་ཡོད་མ་རེད་ཡོད། ཁ་སང་ནས་རྒན་ལགས་ཀྱིས་ལབ་ཡོད། ཁྱེད་རང་ཚོ་སྒེར་གྱི་སོ་སོ་ག་རེ་བྱེད་རྒྱུ་ན་སོ་སོ་གི་འགན་སོ་སོ་རེད། ད་གཞུང་གི་འབྲེལ་བ་སྤུ་ཙམ་མེད་ལབ་ནས་དེ་སྔོན་ལབ་ཡོད་རེད་ཡོད། འོ་བྱས་ནས་ང་ཚོ་ད་ཁ་ཤས་ཅིག་ཟེར་བ་ད་ཅིག་ཁ་ནས་དོན་ཐུབ་མཁན་བཤད་ཐུབ་མཁན་ཁ་ཤས་ཅིག་ད་སྐུ་མཁྱེན། ཨ་ནི་ཁྱེད་རང་ཚོ་ནང་ལོགས་མ་འགྲོ། ནང་ལོགས་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་གནོད་སྐྱོན་ཡོང་གི་རེད་ཟེར་ར། བྱས་ཙང་ནང་ལོགས་མ་འགྲོ་ལབ་རེད། ཨ་ནི་བུ་རེད། སྒེའུ་ཁུང་འདི་གཅིག་པོ་བཅག་ན་འགྲིག་གི་མ་རེད། ཁོང་ཚོ་ནང་ལོགས་ཅ་ལག་ཚང་མ་གཏོར་བཤིག་བཏང་རེད། ང་ཚོ་ཚང་མ་ནང་ལོགས་འགྲོ། ནང་ལོགས་ཅ་ཆས་གཏོར་ཚང་མ་ཚར། ནང་ལོགས་ག་ཅིག་ད་གཏོར་དགོས་ཚང་མ་གཏོར། ད་ང་ཚོ་ཚང་མ་གཏོར་དགོས་ཚང་མ་གཏོར་ནས་མར་ཡོང་། ནང་ལོགས་གཏོར་ཚང་མ་ཚར། ད་པུ་ལིས་སླེབས་ཚར། པུ་ལིས་སྦག་སྦག་ཅིག་འགྲོ་ཡ་མ་ཚང་མ་འགྲོ་ཚར། གལ་སྲིད་པུ་ལིས་ཀྱིས་ང་ཚོ་ཡ་ནོར་འཁྲུལ་ཆེ་བ་མཐོང་གི་ཡོད་ན། ཁོང་ཚོས་ on the spot ག་ཅིག་སླེབས་ཡོད་མ་རེད། tear gas ག་ཅིག་བཏང་ཡོད་མ་རེད། ང་ཚོ་ལ་རྒྱུག་རྡུང་བཏང་ནས་ག་ཅིག་ནས་ཕུད་ཡོད་མ་རེད། ང་ཚོ་ལ་ཡ་ག་ཅིག་ནས་འཛིན་བཟུང་བྱས་ཡོད་མ་རེད། ག་རེ་ལབ་ན་འདི་ང་ཚོའི་ཐོབ་ཐང་ཅིག་རེད་ཡ། ང་ཚོ་ང་རང་ཚོ་རང་དབང་ལུང་པ་དེ་འདྲ་ཞིག་ལ་སླེབས་ནས་རང་དབང་རྩོད་ཀྱི་ད་ག་རེ་ཐོབ་ཐང་འདི་ད་འདི་རྩོད་ཐུབ་པའི་གི་ནུས་པ་ཅིག་ཡོད་ཨ། འོན་ཏེ་ཐོན་འོན་ཏེ་བྱས་ནས་ཁོང་ཚོས་གལ་དགོས་ཤིག་ལེན་མ་སོང་། ད་འདི་ང་ཚོ་ནང་ལོགས་བཅག་གཏོར་ཚང་མ་ཚར་རེད། ང་ཚོ་ཚར་ནས་ཡ་ད་ང་རང་ཚོ་ནང་ལོགས་བསྡད་མ་བསྡད་བསྡད་ན་པུ་ལིས་སླེབས་ན་ང་ཚོ་འཇུས་འགྲོ་ཡ་གི་ཉེན་ཁ་ཡོད་རེད། མར་ཕྱི་ལོགས་ཐོན། ཕྱི་ལོགས་ཐོན་ནས་ལམ་ཁ་གཡས་དང་གཡོན་གཉིས་བགོ་བཤའ་གཉིས་ལ་བརྒྱབ་ནས་དེ་ང་རང་ཚོ་སྐད་རྒྱག་དགོས་ལེ། སྐད་རྒྱག་ནས་མི་མང་པོ་མི་མང་ཡར་མར་མང་པོ་འགྲོ། མོ་ཊ་ནང་འགྲོ་དེ་ཉིད་དེ་ཚོ་ལ་གསལ་བཤད་བྱེད། ད་ཨིན་ཇི་གི་ཤེས་མཁན་དེ་ཚོ་གིས་ཕར་ཚུར་གསལ་བཤད་བྱེད། ཚུར་ཚུར་གསལ་བཤད་བྱེད་ཡ། གསལ་བཤད་བྱེད་ནས་ང་ཚོ་གིས་ད་ལྟ་མི་གཅིག་མང་པོ་ཞིག་གོང་ས་མཆོག་གིས་ཨ་ནི་ལངས་ཕྱོགས་ཀྱི་ཁྲིམས་དང་འགལ་སོང་ལབ་ནས། ང་ཚོ་གིས་གོང་ས་མཆོག་ལངས་ཕྱོགས་ཀྱི་ཁྲིམས་འགལ་ཡོད་མ་རེད་ད། གོང་ས་མཆོག་ལངས་ཕྱོགས་ཁྲིམས་ག་ཅིག་འགལ་ཡོད་མ་རེད་ལབ་ན། གོང་ས་མཆོག་གིས་ག་ལབ་ནས་སྲོག་གཅོད་མ་ཡོང་ཨ། མ་བྱས་ད་མི་གཞན་པ་ལ་མ་རབས་ཁྲམ་པ་བཤད་མ་ཡོང་ཨ། ཡིན་ནའི་ཁྱེད་རང་ཚོ་ནི་ནང་པ་སངས་རྒྱས་པའི་ལྐུགས་པ་དེ་མ་བྱེད་ཨ། ག་ཡིན་ནའི་སྙིང་རྗེ་སྙིང་རྗེ་ལབ་ནས་དེ་འགྲོ་གི་མ་རེད། གོང་ས་མཆོག་གསུངས་ཡོད་རེད། བཀའ་སློབ་བྱས་ན་དེ་ཁྱེད་རང་ཚོ་མི་ཁ་ཤས་ཤིག་གོང་ས་མཆོག་བཀའ་སློབ་ཉན་ཉན་ཡིན་ན་དེ་ཧ་ཁྱེད་རང་ཚོ་ཨམ་ཅོག་ནང་ལ་ཐོན་གྱི་རེད། ཡིན་ནའི་གྱོང་ཁྱེར་མ་ཡོང་ཨ། ཁྱེད་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་རེད། དྲང་བདེན་ལ་བརྩི། ཡིན་ནའི་གྱོང་ཁྱེར་དགོས་མ་རེད་ད། བསྟན་ཟླ་བ་ཁྱོད་རང་ཡིན་ནའི་གོ་མྱོང་ཡོད་ཀྱི་རེད། ང་དེ་གོ་མྱོང་སློབ་གྲྭ་ནས་ཡང་སེ་ཡང་སེ། འོན་ཏེ་བྱས་ནས་ད་དེ་ད་རེས་ད་དུས་ཚོད་དེ་ལ་ང་ཚོ་ལ་གྱོང་རག་འདུག་ག་ལབ་ན། ང་རང་ཚོ་མི་རིགས་མེད་པའི་སྒང་ལ་མི་རིགས་སྒང་ལ་འོ། གཏོར་བཤིག་བཏང་ཤག་འོན་ཏེ་བྱས་ནས་འདི་ཅིག་བྱུང་ཤག་ལབ་ནས། འོན་ཏེ་བྱས་ན་ད་མི་མང་ཡང་ཡང་ཚང་མ་ལ་བཀྲམ། འོ་དེ་འདྲ་བྱུང་ཤག་ང་ཚོ་ཇས་ཊིས་དགོས་ཡོད་རེད་ལབ། ད་སོ་ཤལ་མི་ཌི་ཡ་ལ་ཨིན་ཕོར་མེ་ཤན་བྱུང་ས་དེ་ནང་ལོགས་ལ་ག་རེ་ལབ་འདུག་ལབ་ན། རྒྱ་མི་མི་གཅིག་གིས་རྒྱ་མི་མི་གཅིག་བསད་ཤག་ལབ་ནས་ལབ་འདུག་འོན་ཏེ་བྱས་ན་ང་ཚོ་གིས་ད་འདི་དཔེ་ནོར་འདུག་ལབ་ནས་ལབ་འདུག་དེ་ནས་ང་ཚང་མ་སྐད་རྒྱག་སྟེ་མི་ཡང་མི་མང་པོ་འདུག་དེ་ནས་པུ་ལིས་ཀྱིས་མི་སྐྱབས་བཅོལ་བའི་གི་ཕོ་གསར་ཞིག་ཚུར་འདུག་ནས་ཐོན་ནས་ཟེར། ཁྱེད་རང་ཚོ་ག་རེ་དགོས་ཡོད། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ག་རེ་དུ་མོ་ཞིག་ཡོད་ལབ་ནས་གསུངས་ཟེར། བུ་དེ། དེ་ང་རང་ཚོ་ལ་ང་ཚོ་པུ་ལིས་ལ་སྐད་ཆ་བཤད་དགོས་ཡོད་ལབ་ཡོད། ང་ཚོ་ད་ལྟ་མི་གཅིག་གྲོངས་ཡོད་རེད། ཨིན་ཝེ་སི་ཊི་གེ་ཤན་ག་བར་དུ་འགྲོ་ཡོད་རེད་ཟེར། ཨ་ནི་ང་རང་ཚོ་ཁྱེད་རང་ཚོའི་ལོ་ཀལ་ནིའུ་སི་པེ་པར་ནང་ག་རེ་བཀྲམ་ཤག་ལབ་ན། རྒྱ་མི་གཅིག་རྒྱ་མི་བསད་ཤག་ལབ་འདུག་ཨ་ལབ་ར། འོ་འདི་བྱས་ནས་རྒྱ་མི་གཅིག་རྒྱ་མི་བསད་འདུག་ལབ་ཡ་དེ་ནོར་རེད་ལབ། ང་ཚོ་དེ་ལྟ་སྲིད་བྱུས་དྲ་རྒྱ་ནང་ལ་བྲིས་ཡ། ཨ་ནི་ཤི་ནོ་བ་ལ་བྲིས་ཡོད་ན་ཟེར། དེ་གཞུང་གི་ད་ང་རང་ཚོ་དེ་ད་རྒྱ་མི་གིས་ང་ཚོ་དབང་བསྒྱུར་ཚར་ཙང་ང་ཚོ་ལ་མིང་ཅིག་སྤྲད་ས་མེད་དུས་ཙམ་པ་ད་གཞུང་གིས་འདི་སྤྲད་ཤག་རེད་ཟེར། འོ་དེ་བྱས་ནས་ང་ཚོ་ད་དེ་ལྟ་སྲིད་བྱུས་ལ་ཤི་ནོ་བ་ལ་བྲིས་ཡོད་ནའི་གི་ང་རང་ཚོ་སྒེར་སོ་སོ་སུ་གང་ཅིག་གི་བོད་པ་ཅིག་ཡིན་པ་མི་ཤེས། རྒྱ་མི་ཡིན་པ་ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད་ལབ། འོ་དེ་བྱས་ནས་ཨ་ནི་འདི་ང་ཚོ་ད་ལྟ་འདི་ལ་ང་ཚོ་ལ་ད་སྐབས་ད་དང་པོ་མི་མང་མི་ང་ཚོ་མི་རིགས་བོད་མི་ཉུང་པའི་སྒང་ལ་ད་དེ་སྒང་ལ་ད་དུང་ང་ཚོ་གི་མི་རིགས་དེ་ད་ལ་ད་ཁ་ལ་མཐོང་ཆུང་རེད་ཤག་ལབ། འོ་བྱས་ནས། ཨ་ནི་ད་ལྟ་ཨ་ནི་འདི་བྱས་ལབ་ས་ནི་པུ་ལིས་དེ་གི་ལབ་ས། པུ་ལིས་དེ་བཅུ་པ་མི་གཞན་པ་ཞིག་འདུག་ཨ་ནི་ཁྱེད་རང་པུ་ལིས་ལ་སྐད་ཆ་དྲིས་ཡིན་པ། ད་ང་དང་བུ་སྐད་ཧྥ་རན་སི་ཨོ་ཤེས་མཁན་སྐད་ཁ་ཤས་འདུག་ཨ་ནི་ང་གཉིས་ཡར་འགྲོ་ཡིན་པ། ཨ་ནི་མི་སུ་བོང་ཞུ་ལབ་ལག་པ་ཨ་ནི་ཕྱག་གཉིས་ཐལ་མོ་སྦྱར་ནས་བོང་ཞུ་མི་སུ་ལབ་ལ། ཁྱེད་རང་ཚོ་འདི་ལ་ཨིན་སི་ཌེན་ཊི་ག་རེ་བྱུང་རྒྱུ་འདི་ཨ་ནི་ཧ་གོ་གི་ཡོད་པས་ཟེར། མི་གཅིག་བུ་ཧྥ་རན་སི་དེ་འདི་པུ་ལིས་མི་དེ་ཨིར་ཟེར། འོ་ཁྲ་ལ་ཕྲན་བུ་ཆགས་དགོས་ཡོད་ལབ་ལབ་ཟེར། ཨ་ནི་ལར། གལ་སྲིད་ཁྲ་ལ་ཕྲན་བུ་ཆགས་དགོས་ཡོད་ན་འགྲིག་གི་མ་རེད་ལབ་ཡིན་ར། ཁྱེད་རང་ཚོ་དྲང་བདེན་ལ་བརྩོན་མཁན་དང་ source of information ཅིག་རེད་ལབ། གང་ཟག་ཧ་གོ་དགོས་རེད་ལབ་ཡིན་ར། ཨ་ནི། གལ་སྲིད་ཁྱེད་རང་ད་ཁྱེད་རང་ཧ་གོ་གི་མེད་ན་ང་ཁྱེད་རང་གི་ཨ་ནི་ཤེཕ་ལ་སྐད་ཆ་བཤད་ཡིན། ཁྱེད་རང་གི་ད་ག་ལ་འོར་ད་འགོ་ཁྲིད་མཁན་འགོ་ཁྲིད་དེ་ལ་སྐད་ཆ་བཤད་ཀྱི་ཡིན། ག་པར་འདུག་ལབ་ནས། ཨ་ནི་ཁོ་ཡི་མཛུབ་བཙུགས་སོང་། ཨ་ནི་མོ་ཕ་གིར་བསྡད་ཤག་ལབ། བྱས་ཙང་ང་ཚོ་ཨ་ནི་ཕར་འགྲོ། ཨ་ནི་པུ་ལིས་སྐྱེ་དམན་དེ་ལ་ང་གཉིས་ཕྱག་གཉིས་ཐལ་མོ་སྦྱར་ནས་མེ་ཌམ་ལབ་ཡིན་ར། ཨ་ནི་ང་ཚོ་ད་ལྟ་འདི་ལ་ཡོང་དགོས་དགོས་པའི་རྒྱུ་མཚན་དེ་ནི་ཨ་ནི་འདི་ཐུག་སོང་། ཨ་ནི་མོ་ཡིས་ང་ཚང་དུ་ཚུར་སྐད་ཆ་དྲིས། ཁྱོད་སུ་ཡིན་ལབ། ང་སུ་གང་ཅིག་མིན་ལབ། ཨ་ནི་ཁྱོད་ཚོ་སུ་ཡིན་པས་ལབ། ང་ཚོ་ཨ་ནི་དེ་ལ་བུ་གཅིག་བསད་ཡོད་རེད་ལབ། ཨ་ནི་ང་ཚོ་གི་སྤུན་ཀྱག་བུ་གཅིག་ད། བོད་རིགས་གཅིག་པ་སྤུན་ཀྱག་བུ་གཅིག་བསད་བཞག་ལེ། ཨ་ནི་དེ་ལ་ཨ་ནི་སོ་ཤལ་མི་ཌི་ཡ་དང་ད་དེ་འདྲའི་གི་ཐོག་ལ་ཇས་ཊིས་དང་དེ་འདྲ་དེ་དག་ཁེ་གོ་ཞིག་མི་འདུག་ལ་ར། འོ་དེ་བཞིན་ད་ད་ལྟ་འོ་དེ་རག་ཡ་ཆེད་དུ་ཨ་ནི་ང་ཚོ་ལ་སྐུ་མཁྱེན་དྲང་བདེན་གནང་ཡ་ཆེད་དུ་ཨ་ནི་source of information དེ་ལིག་ཆགས་ཡ་ཆེད་དུ་ཨ་ནི་ང་ཚོ་དེ་ལ་སླེབས་ཡིན། སྐུ་མཁྱེན་ཨ་ནི་ང་ཚོ་ལ་རོགས་པ་བྱེད་རོགས་བྱེད་ལ། ཨ་ནི་སྐྱེ་དམན་དེ་ལ་ལབ་ཡིན་པ། ང་ཚོ་གི་ད་ད་ལྟ་དེ་ཧྥ་རན་སི་ལ་སླེབས་དུས་སླེབས་པའི་སྐབས་སུ་ལ་ཧྥ་རན་སི་གཞུང་ལ་ག་རེ་སྐྱབས་བཅོལ་ཡོད་ལབ་ན། ང་ཚོ་རྒྱ་ནག་ལ་བསྡད་དུས་ཙམ་པ་རྒྱ་ནག་ལ་ཨ་ནི་ང་ཚོ་སྲོག་ང་རང་ཚོ་སྲོག་འགན་འཁྱེར་མ་ཐུབ་དུས་རྒྱ་ནག་གིས་ང་ཚོ་ཨ་ནི་ང་ཚོ་གི་སྲོག་འཕྲོག་འགྲོ་གི་ཡོད་ཙང་ཨ་ནི་ཧྥ་རན་སི་ལ་ང་ཚོ་ལ་ཨ་ནི་སྲོག་སྐྱབས་རོགས་གྱིས། ང་ཚོ་སྲོག་ལ་ཨ་ནི་སི་ཀིའུ་རི་ཊི་ད་སྲུང་སྐྱོབ་བྱེད་རོགས་གྱིས་ལབ་ནས་སླེབས་ཡོད་རེད་ལབ། ང་ཚོ་ཟ་ཡ་མི་འདུག་འཐུང་ཡ་མི་འདུག་ལབ་ནས་མང་པོ་ཞིག་སླེབས་ཡོད་མ་རེད་ལབ། བྱས་ཙང་ཨ་ནི་སྐུ་མཁྱེན་ལབ་ཡིན་ན་ཨ་ནི་ཁྱེད་རང་ཚོ་ཨ་ནི་ང་རང་ཚོ་ལ་དྲང་བདེན་ཐོག་ལ་ཨ་ནི་རོགས་པ་བྱེད་རོགས་གྱིས་ལབ་ཡིན་ར། མོ་ཡིན་ན་ཁྱེད་རང་ལ་ག་རེ་དགོས་ཡོད་ལབ། ཨ་ནི་ང་ཚོ་ལ་མི་ཌི་ཡ་པི་རེ་སི་ཞིག་སྐད་བཏང་རོགས་གྱིས་ལབ་ཡིན་ར། ང་ཚོ་ད་ལྟ་གནས་ཚུལ་མང་པོ་ཇི་མ་ཇི་བཞིན་ང་ཚོ་སུ་ང་ཞིག་ལ་བཤད་ཡ་མེད་ལབ་ཡིན། ཡིན་ནའི་སྤུན་ཀྱག་བུ་གཅིག་གྲོངས་ཤག་ལབ་ཡིན། ཁོ་གྲོངས་ནས་ཁོ་ལ་ཁོ་དེ་རྒྱ་མི་མ་རེད་ལབ་ཡིན། ཨ་ནི་ཁོ་བོད་པ་ཅིག་རེད་ཤག་སྐུ་མཁྱེན། ཨ་ནི་ཁོ་བོད་པ་ཡིན་པ་དེ་ར་སྤྲོད་བྱེད་རོགས་གྱིས་ལབ་ཡིན། བོད་པ་ཡིན་པ་དེ་ད་གསལ་བཤད་བྱེད་རོགས་གྱིས་ལབ་ཡིན། དེ་ལ། ཨ་ནི་སྐྱེ་དམན་པུ་ལིས་དེ་གིས་ཨ་ནི་ཟེར་ར། འགྲིག་གི་རེད་ཟེར་ར། ཁྱེད་རང་ཚོ་འདི་ར་སྤྲོད་བྱེད་ཆོག་ངས་པི་རེ་སི་གི་ད་རའི་ཊར་སྐད་བཏང་ཆོག་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡུལ་མིའི་གྲོང་པ་ཁྱིམ་མཚེས་ལ་གནོད་སྐྱེལ་ཆོག་མི་ཡོང་ལ། ཁྱེད་རང་ཚོ་ཁུ་སིམ་སིམ་ཡར་ལོག་འགྲོ་བ་རེད། འགྲིག་གི་རེད་མེ་ཌམ་ལབ། ང་རང་ཚོ་ལ་དགོས་ཡ་འདི་རེད་ལབ། མི་ཌི་ཡ་གི་ཨ་ཊེན་ཤན་དང་Right for Justice Press ལབ་ར་ད། འོ་འདི་བྱུང་། ང་ཚོ་ལོག་འགྲོ་ཆོག་ལབ་ཡིན་པ། ཨ་ནི་མེ་ཌམ་འགྲིག་གི་རེད་ལབ། ཨ་ནི་ཁྱེད་རང་ཚོ་ད་མི་ཌི་ཡ་སྐད་བཏང་ལབ། མོ་ཁ་པར་ནམ་བར་སྤྲད་སོང་། མི་དེ་མིང་སྤྲད་སོང་། ཨ་ནི་ཁྱེད་རང་ཚོ་ཕོན་བཏང་ཤོག་ལབ། དེ་བཞིན་ད་འགྲིག་གི་རེད་ལབ། ཨ་ནི་མེ་ཌམ་གིས་ད་དེ་རྗེས་ལ་ཁྱེད་རང་བྷས་ནང་ལོག་རྒྱུག་ཨ་ལབ་ཟེར་ར། ཨ་ནི་ངས་ལབ་པ། མེ་ཌམ་ལབ་ཡིན་ར། ང་ཚོ་དེ་འདྲའི་ལ་ཧོད་ཀ་ལོག་འགྲོ་གི་མེད་ལབ། དེ་ལ་མི་མང་པོ་ཞིག་འཛོམས་དང་དེ་ཚོ་གི་ལ་དེ་ཚོ་ལ་གུས་ཞབས་ཀྱི་ཆེད་དུ་ཁྱེད་རང་ཕར་ཅིག་ཡོང་ནས་ཁོང་ཚོ་ལ་སྐད་ཆ་ཅིག་བཤད་རོགས་གྱིས་ལབ། ཁྱེད་རང་ཚོ་གི་ཨ་ནི་ཨིན་ཝེ་སི་ཊི་གེ་ཤན་ག་བར་དུ་འགྲོ་ཡོད་རེད། ཨ་ནི་ཨིན་ཝེ་སི་ཊི་གེ་ཤན་ག་བར་དུ་སླེབས་ཡོད་རེད། ཨ་ནི་བོད་པ་མི་དེ་ལ་ཨ་ནི་བོད་པ་ཡིན་པའི་གི་ཨ་ནི་ངོས་འཛིན་ག་ཚོད་ངོས་འཛིན་བྱེད་ཀྱི་ཡོད་བྱེད་ཀྱི་མེད། འོ་དེ་ཚང་མ་ང་ཚོ་ཕ་གི་ལ་གསལ་བཤད་བྱེད་རོགས་གྱིས་ལབ། ཨ་ནི་མོ་གིས་འགྲིག་གི་རེད་ལབ། ཁྱེད་རང་ཁོ་ཚང་མ་མར་བསྐོང་ནས་བསྡད་བཅུག་ལབ། ཨ་ནི་ང་ཚོ་དང་པོ་མོ་མི་ཚང་མ་ཡར་བསྐོང་ཡིན་ར། བསྐོང་ནས་ཟ་ཁང་གི་མདུན་དེ་གེཊ་ཅིག་ཡོད་ར། དེ་ནང་ལོགས་ཡར་འཛུལ་ནས་ཁོ་ཚོ་ཚང་མ་ལ་ད་ཕ་གི་ལམ་ཁ་ལ་མ་བསྡད་ནས་ཟ་ཁང་གི་མདུན་ནས་གེཊ་དེ་ནས་ཡར་འཛུལ་ནས་ང་ཚང་མ་ཕ་གི་ལ་བསྡད་དགོས། པུ་ལིས་ཀྱིས་སྐད་ཆ་བཤད་ཡ་རེད་ཤག་ལབ་པ། ཨ་ནི་མི་མང་པོ་ཅིག་ཨེ་འདྲ་ཟེར། ང་ཚོ་ཟ་ཁང་གི་མདུན་ལ་གེཊ་དེ་ལ་མ་བསྡད་དགོས། ག་ཡིན་ལབ་ན་པུ་ལིས་ཀྱིས་ཧོད་ཀ་ལ་ང་ཚོ་ཟིན་ནས་འཛིན་བཟུང་བྱས་ནས་འཁྱེར་འགྲོ་ན་ག་ཅིག་ག་ཟེར་ར། ཨ་ནི་ངས་ལབ། འཛིན་བཟུང་བྱེད་ཀྱི་མ་རེད། པུ་ལིས་ཀྱིས་ང་ཚོ་ལ་གསལ་བཤད་བྱེད་ཀྱི་རེད། ཨ་ནི་འདི་བྱས་ན་འགྲིག་གི་རེད། གལ་སྲིད་ཡིད་ཆེས་མེད་ན་ང་ཚོ་ལམ་ཁ་ད་ག་རང་བསྡད་དགོས་ལབ། ཨ་ནི་ང་ཚོ་ལམ་ཁ་ད་ག་རང་མར་བསྡད་རེད་ཡ། ལམ་ཁ་ད་ག་རང་བསྡད། ཨ་ནི་པུ་ལིས་དེ་གིས་འགྲེལ་བཤད་རྒྱག་ཁྱེད་རང་ཚོ་འདོད་པ་ཁེངས་སོང་བས། ཁྱེད་རང་ཚོ་གཏོར་དགོས་གཏོར། བཅག་དགོས་བཅག་ཁྱེད་རང་ཚོ་ཡིག་ད་འཚོ་བ་སྟོན་དགོས་སྟོན་ཡོད་པ། ད་ཁྱེད་རང་ཚོ་ཨ་ནི་ཁྱེད་རང་ཚོ་ལ་མི་ཌི་ཡ་གི་རའིཊ་ཁྱེད་རང་ཚོ་ལ་སྤྲད་ཀྱི་རེད། བོད་པ་ཅིག་བསད་ཡིན་པ་དེ་ང་ཚོ་ཁྱེད་རང་ཚོ་ཧ་གོ་ར་སྤྲོད་ཐོན་སོང་ཨ། ད་བྱས་ཙང་ཁྱེད་རང་ཚོ་ད་གནོད་བྱེད་མ་ཡོང་། ཁྱེད་རང་ཚོ་ལོག་རྒྱུག་ཨ་ལབ། ད་ང་ཚོས་འགྲིག་གི་རེད་མེ་ཌམ་ཐུགས་རྗེ་གནང་ལབ། དེ་རྗེས་ལ་ང་ཚོ་འཚེ་མེད་ཞི་བའི་ད་འཚེ་མེད་ག་རེ་འཚེ་མེད་ཡོན་ཏན་གཅིག་སྐྱོར། འཚེ་མེད་ཡོན་ཏན་དེ་ཞིག་ད་འཚེ་མེད་ཡོན་ཏན་གཅིག་སྐྱོར། དེ་རྗེས་ལ་ཨ་ནི་ང་རང་ཚོ་སི་ལོ་གན་ཁ་ཤས་ཅིག་རེས་བྱེད། ཨ་ནི་མི་ཌི་ཡ་པི་རེ་སི་དེ་མི་དེ་ལ་ད་ཨིན་ཕོར་མེ་ཤན་ང་ཚོ་གི་ག་རེ་ཧ་གོ་ཡོད། ང་ཚོ་མང་པོ་ཞིག་ཞིབ་པ་གལ་ཤེས་ཀྱི་མེད་ཡིན། མི་ཤི་རྒྱུ་དེ་བོད་པ་ཞིག་རེད་ཤག་ལབ་འདི་ར་སྤྲོད་ཅིག་བྱེད་རོགས་གྱིས། ཁོའི་པར་ཅིག་བཏང་། ཨོ་ཁེ། ཁོའི་པར་ཅིག་བཏང་ཨེ་ཅིག་བྱས་ནས་ཨ་ནི་མི་ཌི་ཡ་པུ་ལིས་དེ་གི་ག་རེ་དེ་སོ་ག་རེ་ནིའུ་སི་རའི་ཊར་དེ་གི་པར་བརྒྱབ་སོང་། ཨ་ནི་ཁོ་རང་གི་ད་བྲིས་དགོས་བཅོས་དེ་དང་པོ་ཡིན། དང་པོ་མི་ཌི་ཡ་ནང་ལོགས་ལ་འདི་བཀོད་མི་འདུག་བོད་པ་རེད་ལབ་ནས་བཀོད་མི་འདུག་ཁོ་ལོ་ག་ཚོད་ཡིན་བཀོད་མི་འདུག་ཁོ་མིང་ཡང་བཀོད་མི་འདུག་བྱས་ཙང་། ཨ་ནི་འདི་བྱས་ནས་ཁོ་གིས་འོ་ད་འདི་ལ་རང་དབང་འགྲིག་གི་རེད་ལབ་ཟེར། ད་ཧྥ་རན་སི་གི་ཁྲིམས་མ་ཤེས་མཁན་དང་མི་མང་པོ་ཅིག་གིས་ད་ག་རེ་བསམ་གྱི་རེད། ཨོ་ད་སྟོབས་སྐྱོན་བྱས་ཤག་ཨ་ནི་ཁྲིམས་དང་འགལ་ཤག་འདི་འདྲ་ལབ་ཡ་ཡོད་མ་རེད། ཁྱེད་རང་ཚོ་ཁྲིམས་ལུང་པ་དེའི་ཁྲིམས་ཤེས་ཀྱི་མེད་ན་ཡོ་ང་རང་ཚོ་ཕར་ཚུར་འཁྲུག་གི་ཡོད་མ་རེད་ཡོ། གལ་སྲིད་ང་ཚོའི་ལས་ཀ་དེ་ནོར་ཡོད་ན་པུ་ལིས་ཀྱིས་ང་ཚོ་ག་རེ་བྱས་ནས་རྡུང་ཡོད་མ་རེད། གལ་སྲིད་ང་ཚོའི་ལས་ཀ་དེ་ནོར་ཡོད་ན་ཡོ་པུ་ལིས་ཀྱིས་ང་ཚོ་བཙོན་ཁང་ནང་ག་རེ་བྱས་ནས་བཙུགས་ཡོད་མ་རེད། གལ་སྲིད་ང་ཚོའི་ལས་ཀ་དེ་ནོར་བ་འདྲ་བྱས་ན་པུ་ལིས་ཀྱིས་ང་ཚོ་ཨོན་ད་བཙོན་ཁང་བཅུག་ནས་འཁྱེར་འགྲོ་གི་རེད་བ། གལ་སྲིད་ཁྱེད་རང་ཚོ་ལ་དེ་འདྲའི་དཀའ་ངལ་འདུག་ན། ང་ཚོ་དེ་ལ་ཕ་གིར་འགྲོ་ནས་མི་ད་བརྒྱ་ལྷག་བརྒྱ་ཕྲག་ལྷག་ཅིག་འགྲོ་ཡོད་རེད་ར། འགྲོ་སྐྱོ་དེ་གི་ལ་ཨ་ནི་ཁོ་རང་ཚོ་ཚང་མ་མགོ་འགན་སོ་སོ་འཁྱེར་ནས་སླེབས་རེད། འདི་སེམས་ཤུགས་ཅིག་ང་ཚོ་བོད་པ་གི་མི་ཅིག་བསད་བཞག་ལ་ནི་འོ་འདི་གི་སེམས་ཤུགས་བྱས་ནས་འགྲོ་རེད། ཁྱེད་རང་ཚོ་ཁ་ནས་སྨྱོན་མ་དང་འོ་སི་ཊུ་པིཌ་དང་སློབ་སྦྱོང་མེད་རྒྱུ་ཏིས་ཅིག་ཤེས་རྒྱུ་རེད་ལབ་ཡ་ཆོག་ར། འོ་དེ་ཚོ་ཁྱེད་རང་ཚོ་ལབ་ན་ལབ་ཆོག་རེད། སོ་སོ་ཉེས་ཆད་སྒང་ལ་ཚ་བོ་ཅིག་ཉན་ནས་ཡ། ཨ་ནི་ཕ་གི་ས་ཆ་ཚ་བོ་སྒང་ལ་སླེབས་དུས་ཙམ་པ་མི་དེ་ཁྲག་འཐུང་དུས་ཙམ་པ་ལ་ཁྱེད་རང་ཚོ་ཚོར་བ་སླེབས་ཀྱི་རེད། སོ་སོ་སྤུན་ཀྱག་བུ་གཅིག་དང་སོ་སོ་སྤུན་ཀྱག་བུ་མོ་གཅིག་བསད་དུས་ཙམ་པ་ལ་ཨ་ནི་དེ་ཚོར་བ་སླེབས་ཀྱི་ར། འོ་དེ་གཞི་ནས་སླེབས་ཀྱི་རེད། མི་ཤེས་མི་གཞན་པ་གཅིག་སྤུན་ཀྱག་བུ་གཅིག་དང་བུ་མོ་གཅིག་བསད་པའི་སོ་སོ་ཤ་ཞེན་དང་དེ་ཤུགས་ཆེན་པོ་མེད་ན་སླེབས་ཀྱི་མ་རེད་ཡ། འདི་ལས་སླ་པོ་སླེབས་ཀྱི་མ་རེད། ག་ཡིན་ལབ་ན་མྱངས་ཡོད་མ་རེད། ཁྱེད་རང་ཚོ་མི་ལ་ཅིག་དཀའ་ངལ་ཅིག་མྱངས་མྱོང་མེད་ན་འདི་འཚོ་བ་འདི་ན་ལས་སླ་པོ་སླེབས་ཀྱི་མ་རེད། འདི་ཡང་ཁྱེད་རང་ཚོ་ནོར་འཁྲུལ་མ་རེད། ག་ཡིན་ལབ་ན་ཁྱེད་རང་ཚོ་མི་ཚེ་ནང་འདི་ནས་ཉམས་མྱོང་ཟད་མྱོང་ཡོད་མ་རེད། ད་ང་ཚོ་འདྲ་བོ་དཔེ་ཆ་བཞག་ན་ང་རང་འདྲ་བོ་ཆ་བཞག་ན་ཡ་ཆུང་ཆུང་ལོ་8་ནས་ལ་གངས་དང་རི་དང་ཆུ་དང་བརྒལ་ནས་ཡ་ལས་སོ་སོ་ནང་བཞག་ད་སོ་ཆ་ཚ་སྟོན་ས་གལ་པོ་ཞིག་མེད། ཆོས་ཡ་ལུང་པ་ཤོར་རེད། འོ་ཡ་རྒྱབ་མདུན་གལ་པོ་ཞིག་ལྟ་ས་མེད། ད་ད་དུང་པའི་མི་རང་དབང་ལུང་པ་མི་ཞིག་ལ་བསྡད་ནས་ཡོད། ད་དུང་མི་གི་འོག་ག་རེ་ཟ་སྡུག་ཅག་འོག་ལ་འཁྱེར་དགོས་བྱུང་ན་འདི་ཡོད། འདི་ངའི་ཁུར་གྱི་ཉི་མ་གཅིག་པའི་ངའི་འདི་འོག་འདི་མ་འདི་འོག་དེ་བས་ལ་ད་ཕ་སོ་སོ་ཉི་མ་ཕ་སོ་སོ་ཤི་ཤི་ན་ག་ར་འོང་དེ་བཞིན་ད་ག་ལེ་ཡོད་ལབ་ན། ང་རང་ཚོ་བོད་པ་མི་རིགས་ནང་ལ་ག་རེ་ལབ་ཡ་ཡིན་ན་ན། གནས་ཚུལ་ཆུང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 ་ཧ་མ་གོ་ན་ཕར་ཚུར་མ་དཀྲུགས་ར། ཨ་ནི་ང་རང་ཚོ་བོད་པ་མི་རིགས་ཚང་མ་འཆམ་མཐུན་མེད་ན། ང་རང་ཚོ་བོད་པ་མི་རིགས་འཆམ་མཐུན་མེད་ན་དེ་བས་ཀྱང་རྒྱ་དགའ་གི་རེད། བྱས་ཙང་གོང་ས་མཆོག་ཁ་གཡར་ནས་ཡོད། ཁྱེད་རང་ཚོ་མི་མང་པོ་ཅིག་དཀྲུག་ཤིང་རྒྱག་གི་འདུག་འདི་ནམ་ཡང་མ་བྱེད། ངས་ད་ལྟའི་གོང་ས་མཆོག་གིས་བཀའ་སློབ་གནང་ཡོད་ལབ་ངས་གོང་ས་མཆོག་གི་མཚན་མཛད་ཡོད་མ་རེད་ད། མཚམས་ཁོ་རང་གིས་source of compassion བྱེད་ལབ་ན་མཚམས་མཚམས་ཁྱེད་རང་ཚོ་སྙིང་རྗེ་རྫུན་མ་དེ་བྱེད་ཉན་མ་རེད། སྙིང་རྗེ་དང་ལྐུགས་པ་དེ་མ་བྱེད། བཤད་ས་བཤད་ཐུབ་པ་ཞིག་འཐབ་ས་འཐབ་ཐུབ་པ་བྱེད་ལབ་ནས་གསུངས་ཡོད་རེད་བ། འོང་དེ་བཞིན། ཨ་ནི་དེ་འདྲའི་འདྲ་བོ་ཅིག་ཆ་ནས་ཆ་རེད་ད་གང་ལྟར་མིན་ད་ནོར་ཡོད་འགྲིག་ཡོད་ལས་ཁྱེད་རང་ཚོ་འདི་མ་རེད། ཁྲིམས་དཔོན་མ་རེད། ཁྱེད་རང་ཚོ་ལ་ཨོ་ག་རེ་ལབ་དགོས་རེད་ད། ཅིག་ནོར་ཡོད་རེད་འགྲིག་ཡོད་ལས་དེ་ཁྱེད་རང་སུ་གང་ཅིག་ཁྱེད་དེ་རང་ལ་ཐོབ་ཐང་ཡོད་མ་རེད་ཡོད། འགྲིག་ཡོད་ནོར་ཡོད་མེད་དེ་ད་ད་ལྟ་ཅོ་ཅོ་འདི་ག་ཅིག་ཡོད། དེ་གི་ད་སོ་དེ་ཤོར་ཤོར་རྒྱུ་དེ་ལ་ཡོད། དྲང་བདེན་གྱི་རྒྱབ་རྩ་མ་རག་བར་དུ་ད་ང་ཚོ་ད་ལྟ་གཞོན་སྐྱེས་དེ་ཚོ་གི་རྒྱབ་ལ་ལངས་ཀྱི་རེད། གཞུང་གི་ག་རེ་ཨེག་ཊི་བི་ཊི་བྱས་ན་དེ་ལ་འགྲོ་གི་རེད། ང་རང་ཚོ་ངོས་ནས་རྒྱབ་སྐྱོར་ག་རེ་བྱས་ན་བྱེད་ཀྱི་རེད་ཡོད། འོང་དེ་གི་ད་ལྟ་སེམས་ཤུགས་ཡོད་རེད། ད་ང་རང་ཚོ་ད་ཤོར་ཚར་རེད། ད་ང་ཚོ་སླེབས་དུས་ཙམ་པ་ཁྱད་དགོས་ཞིག་མེད་བ། ད་ཤི་དུས་ཁྱད་དགོས་ཞིག་ཡོད་མ་རེད་ཡ། ད་དྲང་བདེན་ཐོག་ནས་ཡ་ཁྱོད་རང་ཚོ་མི་ཚེ་གི་འཚོ་བ་སྐྱེལ་མ་ཐུབ་ན་ཡ་མི་སྡུག་པོ་འོག་ལ་སྐྱེས་ནས་མྱང་དགོས་ཞུ་ན་ད་ང་ནི་མྱང་ཐུབ་ས་མ་རེད། འོང་དེ་བཞིན་ད་ངས་དེ་རིང་འདི་ལ་ཨ་ནི་བསྟན་ཟླ་བ་གི་ཊི་ཡ་ག་རེ་ཟེར་ལི་ཝིང་ཊི་ཡ་གི་ལའིབ་དེ་བེད་སྤྱོད་བཏང་ནས་ག་རེ་ལབ་ཡ་ཡིན་ན་ང་ཚོ་བོད་པ་ཚོ་གཞོན་སྐྱེས་ཚོ་ད་ལྟ་གི་མུབ་མེན་ཊི་འདི་ལ་ཁྱོད་ཡག་པོ་བྱས་ནས་ལྟ་ན་དཔེ་ཡག་པོ་རེད། ག་ལ་ན་ད་ལྟ་བར་དུ་ང་ཚོ་མི་རྒན་པ་འདི་མ་བྱེད་ཕ་གི་མ་བྱེད་ཕ་གི་མ་བྱེད་མཚམས་མཚམས་གཞོན་སྐྱེས་ཀྱི་ཡོད་ལས་ཀ་བྱེད་རྒྱུ་འདི་ལ་ཡག་བསྟོད་བཏང་དགོས་རེད། ད་གོང་ས་མཆོག་གི་ཁ་གོང་ས་མཆོག་གི་མིང་བེད་སྤྱོད་བཏང་ནས་ཡ་ཕར་དཀྲུག་ཚུར་དཀྲུག་མ་བྱེད། འཚེ་མེད་ཞི་བའི་ལམ་འགྲོ་མཁན་འཚེ་མེད་ཞི་བའི་ལམ་འགྲོ། ཨོ་ཕར་ཚུར་ཅིག་སྐད་ཆ་བཤད་ཐུབ་མཁན་གྱི་སྐད་ཆ་བཤད། མི་ཌི་ཡ་སཔོར་ཊི་བྱེད་མཁན་ད་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་དེ་ཚོ་གི་སོ་ཤལ་མི་ཌི་ཡ་ལ་རའིཊ་ཨིན་ཕོར་མེ་ཤན་སྤྲད་དགོས་ར་ཡ། རོང་ཨིན་ཕོར་མེ་ཤན་སྤྲད་ན་ཁྱེད་རང་ཚོ་གི་པི་ལེ་ཊི་ཕོམ་དཔེ་ནོར་གོ་རེད། ང་དེ་རིང་བསྟན་ཟླ་བ་ལ་སྐུ་མཁྱེན་བསྟན་ཟླ་བ་ང་དེ་འདྲས་ཅིག་གསལ་བཤད་བྱེད་ཡ་ཡིན། ག་ལ་ན་མི་མང་པོ་ཅིག་གིས་ཡོ་ཀླད་པ་ནང་ལོགས་ལ་ཨ་ནི་དུག་བཙུགས་བཞག་ད་དེ་ངས་དུག་དེ་ངས་གཙང་མ་དེ་བཟོ་ཐུབ་ཀྱི་ཡོད་པའི་མི་ཤེས་ཡིན་ཟེར་ཡ། མི་མང་པོ་ཅིག་ད་དུང་ལས་ཀྱི་དང་བའི་དང་སྨྱོན་མ་དང་ཁྱེད་རང་ཚོ་ཡི་དེ་ཀླད་པ་ནང་ལོགས་ལ་ད་ལྟ་དུག་ཕོག་རྒྱུ་དེ་ངས་གཙང་མ་བཟོ་ཐུབ་ཀྱི་ཡོད་པའི་མི་ཤེས་ཡིན། ནས་ང་ཚོ་དེ་ལ་ལས་ཀ་དེ་བྱེད་མ་བྱེད་ཤུགས་ག་འདྲས་བྱུང་ཡོད་མེད་ཞིག་ལ་འོང་དེ་གསལ་བཤད་བྱེད་ག་ལས་ཡིན། དེ་རིང་བསྟན་ཟླ་བ་གིས་ང་ལ་ལབ་སོང་། སྐད་ཆ་བཤད་ཀྱི་མེད། ང་ལ་སྐད་ཆ་བཤད་ལབ་སོང་། དེ་དེ་རིང་ང་སྐད་འགག་ཡོད་དེ་ཡིན་ནའི་ད་བསྟན་ཟླ་བ་གིས་དེ་རིང་ང་ལ་སྐད་དེ་སྙན་པོ་ཞིག་སྐད་མེད་ནས་གོ་སྐབས་སྤྲད་སོང་། ཐུགས་རྗེ་གནང་ལབ་ཡིན། ད་གསལ་བཤད་འདི་ག་ལ་གང་ཚོད་ཅིག་ཆགས་ཡོད་ཀྱི་རེད། ཨ་ནི་དེ་བཞིན་ནས་ཕར་ཚུར་གཡས་གཡོན་འདབ་རྒྱབ་ཚང་མ་མ་དཀྲུག་རོགས་གྱིས་ཟེར་ངས་སྙིང་ཁུང་རིག་པ་དེ་ནས་ངས་ལག་པ་གཉིས་ཐལ་མོ་སྦྱར་ནས་ནི་ཨོ་སྤུན་ཟླ་ཚོ་ཁམས་པ་དབུས་གཙང་ཨ་མདོ་སྤེན་པ་ཚེ་རིང་ཨོ་བློ་བཟང་སེང་གེ་ལ་ནི་རྩོད་རྒྱག་ནས་མ་བསྡད། ད་ད་ལྟ་ལངས་ཡ་ཡིན་ན་ང་ཚོ་བོད་པ་གཅིག་སྒྲིལ་བྱས་ནས་ལངས་ཡ་གི་དུས་ཚོད་ཅིག་རེད། ད་ད་ལྟ་མ་ལངས་ན་ང་ཚོ་ནམ་ཡང་ལངས་ཐུབ་མ་རེད། ཝའི་ལེན་སི་དང་ག་རེ་ཡིན་ནའི་མེད་ནའི་ཡོད་སོ་སོ་སྒེར་རེ་རེ་གི་ཡོད་ལས་ཀ་འགན་ཅིག་འཁྱེར་ད་ཡོད་ག་རེ་ཡིན་ན་འགྲིག་འགྲོ་གི་རེད་ལབ་ནས་དེ་ངས་སྙིང་ཁུང་རིག་པ་ཅིག་ནས་ང་བོད་པ་རྩམ་ཟན་པ་ཅིག་གི་ངས་འགན་འཁྱེར་ནས་འདི་འདིར་སྐད་ཆ་བཤད་ཀྱི་ཡོད་ལབ་ཡིན། ཨ་ནི་བསྟན་ཟླ་བ་བཀའ་དྲིན་ཆེ། སྐར་མ་གཅིག་པ་བྱམས་ལགས་སོ་དེ། ད་ལྟ་མི་འདུག་ད་འདི་ལའིབ་འདི་གཏུབ་ནས་ཡར་མར་ཨེ་འདྲ་བཀྲམ་མཁན་མང་པོ་ཆགས་ཀྱི་རེད་ཡ། ངས་སྔོན་ལ་ལབ་པ་ནང་བཞིན་ཡ་ང་འདི་this whole situation ང་ཕྱོགས་ཡ་བྱེད་ཀྱི་མེད། ང་ཨ་གེན་སི་ཊི་མེད། ང་ག་རེ་ལ་སྒུག་སྡོད་ལབ་ན་པོ་སི་མོར་ཊམ་གྱི་རི་པོར་ཊི་ལ་སྒུག་སྡོད། Like you know ང་བྱམས་པ་ལགས་ཚོ་མཉམ་དུ་ད་གིན་པི་རའི་ཝེ་ཊི་ལི་ང་སྐད་ཆ་བཤད་ཡིན། ངེད་ཀྱི་གཅིག་རང་གཅིག་ངེད་ཀྱི་མོ་ལ་ལབ་ཡིན་ཡོད་ཡ། ངེད་ཀྱི་ཁྱེད་རང་ལ་པི་ལེ་ཊི་ཕོམ་འདི་སྤྲད་དགོས་ག་ཅི་ལབ་ན། Like right now ཀོ་མུ་ནི་ཊི་ནང་ལོགས་ལ་ཚང་མ་གི་ད་ལྟ་འདི་དཔེ་ནེ་གེ་ཊིབ་ཆགས་བསྡད་ཡོད་རེད། ཚང་མ་མཐོང་གི་ཡོད་རེད། Like you know